ངའི་སྙིང་སྟོབས་ཟེར་མཁན་ཚང་མ་ལ་ཡ་ནི། བཀྲ་ཤིས་བདེ་ལེགས་ནི་སྐུ་ཁམས་བཟང་སེམས་བཟང་ཞུ་བ་དེ་འདྲ། ད་དེ་རིང་སྐད་ཆ་ཁ་ཤས་ཅིག་མར་ཉལ་བྱས་ནས་བཤད་ཀྱི་ཡོད་པ་དགོངས་དག་ཨ་ནི། ད་དངོས་གནས། ད་རིང་གི་ཉི་མ་ཁ་ཤས་ཅིག་ནང་ལ་ཡ་ནི་བས། ཨ་ནི། ནས་སེམས་མ་སྐྱིད་པ་མང་པོ་ཅིག་ཨ་ནི་ཆགས་སོང་། ཨ་ནི་བྱུང་རྒྱུ་མཚན་འདྲ་བོ་དེ་ད་ད་རིང་གི་ཉི་མ་ཁ་ཤས་ནང་ལ་ཡ་ད་སྤྱི་བཏང་ཡུ་ཊུབ་པར་ད་དེ་འདྲའི་ད་ང་ཚོ་སྡིག་པ་རང་རྩ་ཟེར་ཅིག་མི་ཅིག་འདུག་ཨ་ནི་སྔས་མ་ནས་ང་དེ་འདྲའི་ང་སྤྱི་བཏང་ང་དོ་སྣང་འགྲིག་མེད་ཞེ་དྲག་ཏེས་ཏེས་དེ་འདྲའི་གོ་མྱོང་མ་གཏོགས་ང་སྤྱི་བཏང་ལྟ་གི་མེད་དེ་འདྲའི། ད་ད་རིང་ཐོབ་བྱ་གོ་བྱ་དེ་འདྲའི་ད་མང་པོ་ཅིག་ཡོད། ད་ང་ཚོ་བོད་པའི་ཡུ་ཊུབ་པར་མང་པོ་ཅིག་གིས་དེ་ནི་འདི་སྒང་ལ་ཡ་ད་ང་ཚོ་དགག་བྱ་མང་པོ་ཅིག་རྒྱབ་ཀྱི་ཡོད་རེད། ཨ་ནི་དེ་སོང་ཙང་ནས་མང་པོ་ཅིག་གིས་ལངས་ཡོང་དུས་ང་ཡི་སེམས་པ་བཟོད་མ་སོང་། ད་དེ་ད་དཔེ་མི་སྲིད་ཀྱི་ཚབས་ཆེན་པོ་ཅིག་རེད་ཤག་ད་ང་རང་ཚོ་ཚེ་གཅིག་ཚེ་འདི་ཕྱི་གཉིས་ཀྱི་ཨ་ནི་སྐྱབས་གནས། ད་དངོས་གནས་རྩ་བའི་བླ་མ་ལ་ཡ་ད་དཔེ་མཚན་སྨད་ཞུ་ཡ་ད་བྱས་ཨ་ནི་ང་རང་ཚོ་གི་ད་དངོས་གནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གི་ཐུབ་པའི་དབང་པོ་གི་སྐུ་སྒང་ལ་ཡ་རྐང་པ་བཞག་ཡ་ད་དེ་འདྲའི་གི་མི་དེ་ད་སྔས་མ་ད་བ་ནས་དེ་འདྲའི་སྐད་ཆ་འདྲ་བོ་ཅིག་གི་ཉག་ས་གོ་ས་འདྲ་བོ་གོ་དེ་ཡིན་ན་ང་ལྟད་མོ་ལྟ་གི་མེད། དེ་འདྲའི་ང་ཚ་རེ་ཚོ་རེ་ནང་ཞེ་དྲག་ལྟ་གི་མེད། ད་ད་རིང་དེ་འདྲའི་ཅིག་གི་དངོས་གནས་ཅིག་མཐོང་ཡོང་དུས་ཙམ་པ་ད། ཨ་ནི་བད་ཧང་སང་ཡ་རེད་ཤག་ཨ་ནི་ཁོ་རང་ག་ཅིག་ཅིག་བལྟས་པ་ཡིན། ཡང་སྔས་མ་གི་ག་རེ་ཚ། ད་ང་ཚོ་བོད་དེ་དེ་འདྲའི་ད་བད་དེ་འདྲའི་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་བཙོང་རེད་ཟེར་ཡ་འདྲ་བོ་དེ་འདྲའི་ད་དེ་འདྲའི་གི་སྐད་ཆ་ཅིག་བཤད་ཡོང་གི་འདུག་ང་ལྟ་མེད། ད་དེ་འདྲའི་མ་སྐད་ཆ་ཆོ་ཡོད་མ་རེད་བསམ་སོང་། ངས་ལམ་སང་བསད་བཞག་ཡིན། བྱས་ཙང་ང་ད་ང་ཚོ་ཚང་མས་གི་ད་མིན་གཅིག་མིན་གཅིག་ད། ད་ཨིན་ཇི་སྐད་མ་སོང་ན་ད་ཨེག་ཤན་ཅིག་ལེན་དགོས་ཡ་གི་དུས་ཚོད་སླེབས་ཤག་དེ་མ་བྱས་ན་ད་མི་དེ་དེ་འདྲའི་དཔེ་དཀྲོག་གཏམ་ཁོ་རང་རྒྱབ། ད་མི་སྤྱི་བཏང་ཁོ་རང་ངས་ད་ད་རེས་བརྙན་ཐུང་དེ་གི་ཐོག་ནས་ཨ་ནི་མི་མང་ཚང་མ་ལ་ཡ་ཁོའི་གི་ལྟད་མོ་ཁོ་རང་མ་ལྟ་ན་ཡག་ཤོས་རེད། དེ་ནི། ད་ག་རེ་རྙོག་དྲ་ཁོ་རང་ཡོད་མ་རེད། མ་ལྟ་ད་རྙོག་དྲ་ཁོ་རང་ཡོད་མ་རེད། བལྟས་པ་ཡིན་ན་རྙོག་དྲ་ཡར་ལངས་ཡོང་གི་རེད། མ་ལྟ་ན་རྙོག་དྲ་ཁོ་རང་ཡོད་མ་རེད། བྱས་ཙང་ཚང་མ་ལ་རེ་སྐུལ་ཞུ་ཡ་ལ་ནི་ལྟད་མོ་ཁོ་རང་ད་བན་བྱས་བཞག་པ་མ་གཏོགས་ཅིག་གཟིགས་འདུག་ག་ད་ཕར་ལྟ་ཡ་ཁོ་རང་མེད་ཀྱོག་ཅིག་ཚང་མས་ཀྱི་ཨ་ནི་འདི་ཐོག་ལ་ཡ་ད་ཅིག་ཚང་མས་ཀྱི་བསམ་བློ་བཏང་ཐུབ་ན་ཡག་པོ་འདུག་ཨ་ནི་དེ་ད་ང་རང་གི་བསམ་བློ་ཡིན། འོ་དེ་ནས་ད་གལ་སྲིད་བལྟས་པ་ཡིན་ན་ད་ཁོ་པར་རྒྱག་བླངས་བསྡད་ཀྱི་རེད་ད། ད་ཁོ་ལྟད་མོ་ལྟ་མཁན་འདུག་ཁོ་ལ་ཡ་ད་ལའིཀ་ཤེར་དེ་ཚོ་ད་ག་འདྲ་སབ་སི་ཀ་རའིབ་བྱེད་མཁན་ད་ད་ཤེར་བྱེད་མཁན་མང་རུ་མང་རུ་འགྲོ་གི་འདུག་བ། དེ་ནས་ཁོའི་གི་དེ་ད་ཁྱབ་བསྒྲགས་ཕར་ཆེ་རུ་ཆེ་རུ་འགྲོ་ཡ་འདྲ་བོ་དེ་འདྲ་ད། ཁོ་པར་རྒྱག་བླངས་ཡ་འདྲ་བོ་ཆགས་འགྲོ་གི་འདུག་བསམ་གི་འདུག་དེ་ལས་ཚང་མས་གི་ཨ་ནི་ཐུགས་བསམ་བཞེས་ནས་ལྟད་མོ་ཁོས་གི་ག་རེ་བཟོས་པ་ཡིན་ནའི་མ་ལྟ་ན་ད་རྙོག་དྲ་ཁོ་རང་ཡོད་མ་རེད། དེ་སོང་ཙང་ཚང་མ་ལ་ཡ་ད་དེ་རེ་སྐུལ་ཡིན། ཁྱོན་ནས་ད་དེ་ད་སོ་སོ་དངོས་གནས་ནང་པ་སངས་རྒྱས་ཡིན་པ། ཚེ་གཅིག་དེ་རྗེས་ཀྱི་དངོས་གནས་ད་སོ་སོ་གི་རྩ་བའི་བླ་མ་ལ་བརྩི་གི་ཡོད་པ་དང་། ནང་པ་སངས་རྒྱས་ཡི་གི་ཆོས་དངོས་གནས་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན་ད་དེ་ཐུགས་ཁུར་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་ད་ངས་རེ་སྐུལ་ཞུ་ཡ་ཡིན། དེ་ད་རིང་ལྟད་མོ་དེ་ནས། ད་སྤྱི་བཏང་ད་ཁོ་རང་ད་དམྱལ་བ་མཐིང་ནག་ལ་འགྲོ་ཡ་རེད། ད་ཁོ་མིང་སྡིག་པ་རང་རྩ་ཟེར་ཚུལ་ད་ཁོ་རང་སྡིག་པ་ཡ་ཁ་མ་ཁེངས་ནས་ད་ཁོ་སྡིག་པ་བསགས་ཡ་གི་སྡིག་པ་དེ་ཁ་མ་ཁེངས་བར་དུ་ད་ཁོ་སྡིག་པ་བསགས་བསྡད་ཀྱི་རེད། དེ་འདྲས་ད་ཁོ་དེ་ནི་ཁོ་ང་ཕོད་དེ་ནི་ཁེངས་སོང་ནས་དེ་ནི་ཁོ་ཤི་དུས་དེ་ནི་ཧ་གོ་གི་རེད། ག་འདྲས་ཤི་གི་ཡོད་ད་ཁོ། དེ་ནས་ད་དངོས་གནས་ང་ཚོ་ཡུ་ཊུབ་པར་མང་པོ་ཅིག་གིས་ད་དེའི་ཐོག་ལ་ཡ་ཡར་ལངས་ཡོང་གི་འདུག་ཨ་ནི་ཚང་མ་ལ་ཡ་དངོས་གནས་ད་དུང་ང་ཚོ་ཡུ་ཊུབ་པར་ད་དངོས་གནས་མང་པོ་ཡོད་རེད། ད་སྐད་གྲགས་ཆེན་པོ་ད་མང་པོ་ཡོད་རེད། ཨ་ནི་ཚང་མས་ཀྱིས་ད་དེའི་སྒང་ལ་ཡ་ ཤུགས་ཆེ་ཅིག་ལབ་ཐུབ་ན་ཡག་པོ་འདུག་དེ་ད་བྱས་ཨ་ནི། ད་ག་འདྲ་བྱེད་ཀྱི་ཡོད་ན་ད་ངས་སྤྱིར་བཏང་དེ་ཚོ་ང་ཚོའི་ཚོད་དཔག་ཐིག་མ་རེད། དེ་ཡིན་ནའི་དེ་ལ་ཡ་ད་ཅིག་ད་ང་རང་ཚོ་བོད་མི་ད་ང་ཚོའི་སྒྲིག་འཛུགས་ནས་ཅིག་ཁོ་ལ་ཡ་རབ་དྲག་ཅིག་བཏང་ཐུབ་ན་ཡག་པོ་འདུག་ཚན་པ་ད་ཁོ་དེ་བར་བརྒལ་ལངས་ཡང་བསྐྱར་ཁོ་ག་བྱེད་མཁན་ནི་གལ་མི་འདུག་བསམ་ནས་ཁོ་འདྲ་མི་འདྲ་ད་ང་ཚོ་བོད་པའི་ནང་ལོགས་ལ་དཀྲུག་ད་ག་ཚོད་བཏང་ཐུབ་ཐུབ་བཏང་བསྡད་འདུག་བྱས་ཐུབ་ན་ཡག་པོ་འདུག་ས་ནི་ཚང་མས་ཀྱི་ད་ལྟ་ཡུ་ཊུབ་པར་མང་པོ་ཅིག་གིས་ནི་དེ་འདྲ་ཟེར་ཡ་ལངས་ཡོང་གི་འདུག་ཨ་ནི་ཚང་མ་ད་དངོས་གནས་ཐུགས་རྗེ་ཆེ། ཚང་མ་གིས་ཨ་ནི་མུ་མཐུད་ནས་ད་དུང་ང་ཚོ་བྱེད་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་དེ་ནི་འདི་སོང་ཙང་དེ་ནི་ད་དངོས་གནས་ད་ཚེ་ད་ཡ་རྒྱས་འགྲོ་མཁན་འདྲ་བོ་ཅིག་འདུག་མི་དེ་ད་སྐད་ཆ་བཤད་སྟངས་ད་དེ་ཚོ་རྦད་དེ་ཁོ་རང་ད་རྒྱ་གར་སྐད་དུ་མ་སོང་ཧ་དེ་ཚེ་པར་ཧུ་རྒྱ་ཟེར་འགྲོ་གི་རེད། ད་དངོས་གནས་སོང་དཔེ་རེད་ཤག་དཀོན་མཆོག་མཁྱེན། ད་དེ་འདྲའི་ད་སེམས་ལ་དཔེ་ཟུག་གི་འདུག་ད་དངོས་གནས་དེ་འདྲའི་དེ་སོང་ཙང་ད་ཚང་མས་ཀྱི་ད་ལྟ་ང་རང་ཚོ་ཡུ་ཊུབ་པར་ད་ལྟ་ཚང་མས་ཀྱི་ཧུར་ཐག་བྱས་བྱས་ཨ་ནི་ད་དུང་གང་ཐུབ་ཐུབ་ལངས་ཤོག་ཚང་མ་ག་ཚོད་ལངས་ཐུབ་ཐུབ་ལངས་ཤོག་ཨ་ནི་མི་མང་ཡོངས་ནས་ལངས་ཐུབ་ན་ཡག་པོ་འདུག་ཨ་ནི་ཁོ་རང་བསྡད་ས་གི་ད་ཨིག་ལན་ཡིན་ཕྱིར་ཕལ་ཆེར་ང་ཞེ་དྲག་ཚོད་ཏག་ཏག་ཞིག་ཐིག་ཡོད་ན་གང་ཞིག་ད་ཨིག་ལན་དུ་བ་ཅིག་ཡིན་གྱི་རེད། ཕལ་ཆེར་དུ་བ་ནས་ཡོད་ནས་དངོས་གནས་ད་བོད་པ་དེ་ཚོ་དེས་ཕར་ཚུར་ལངས་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ད་དེ་ད་ཨ་ནི་དེ་མཉམ་པོ་ད་ད་རིང་ང་རེ་གི་སེམས་མ་བཟོད་པའི་གི་བརྙན་ཐུང་ཅིག་ངས་བཟོས་ཡིན། ཨ་ནི་ཚང་མ་ལ་ཨ་ནི་སེམས་ལ་བཞག་བྱས་ཕྱིན་འདིའི་ཐོག་ལ་ཡ་ངས་ཁོས་གི་ད་ངས་མཐའ་མ་ཞུ་ཡ་དེ་ཡང་བསྐྱར་གོ་ནས་ཅིག་ཞུ་ཡ་དེ་ལ་ཡ་ཁོ་རང་གི་ལྟད་མོ་དེ་ད་རྦད་དེ་ད་ཁྱོན་ནས་སུ་གཅིག་གིས་ལྟ་གི་མེད་ཟེར་ཡ་ཅིག་གི་ཁས་ལེན་བྱེད་དགོས་འདུག་ད་དངོས་གནས་མ་ལྟ་ན་ཡག་པོ་འདུག་ད་འདི་ལྟ་བ་ཡིན་ན་ཁོ་ཡང་ནས་ཡ་ཡ་ད་ཁོ་རྦད་དེ་ཁོ་ར་པར་རྒྱལ་ལངས་འགྲོ་གི་རེད་བསམ་གི་འདུག་དེ་སོང་ཙང་ཚང་མས་ཀྱི་ཐུགས་ཁུར་བཞེས་རོགས་གནང་ཞུ་ཡ་དང་ཆབས་ཅིག་ཨ་ནི་ཚང་མ་ལ་ནི་ད་དེ་ད་ལྟ་ང་མཚན་ལ་རེད། ཨོ་མཚན་མོ་བདེ་ལེགས་ཞུ་བ་དང་སྦྲགས་ཨ་ནི་བརྙན་ཐུང་འདི་ཕར་ག་ཚོད་ཕར་ཁྱབ་ཐུབ་པ་ཅིག་གང་ཐུབ་ཐུབ་ཅིག་གནང་རོགས་གནང་། ཨ་ནི་ད་མི་དེ་འདྲ་ཞིག་འདུག་ཟེར་ནས་ཚང་མས་ཧ་གོ་ཡ་དེ་གལ་ཆེན་པོ་རེད། དེ་ཚོ་རྦད་དེ་སེམས་ལ་མ་བརྗེད་རེད་ཤག་དངོས་གནས་ཨ་ནི་ཚང་མ་ལ་ཡ། ཨ་ནི་བརྙན་ཐུང་འདི་དེ་མཚམས་བཞག་གི་ཡིན། བརྙན་ཐུང་ལ་ནི་ཕར་ཚུར་ཤེར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ།